ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་1་དང་ཕྱི་ལོ་2022་ལོའི་ཟླ་བ་2་པའི་ཚེས་པ་2་རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བསྟན་འཛིན་ཆོས་འཛིན་ལགས་ཀྱིས་སྐབས་17་པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་པའི་སྐོར་དང་། ལྡི་ལི་སྐུ་ཚབ་དོན་གཅོད་ཀྱིས་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་དང་མཇལ་འཕྲད་ཞུས་པའི་སྐོར། རྒྱ་ནག་མང་གཙོ་ཚོགས་པའི་དམིགས་བསལ་སྐུ་ཚབ་ཚོགས་ཆེན་ཐེངས་གསུམ་པའི་ཐོག་བྱང་ཨ་རིའི་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་མཉམ་ཞུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ཟུར་པ་ཚེ་དབང་དངོས་གྲུབ་ལགས་ལ་ཕེབས་སྐྱེལ་གསོལ་སྟོན་བཤམས་པའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་བསྟན་འཛིན་ཆོས་འཛིན་ལགས་ཀྱིས་སྐབས་17་པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་བོད་མི་མང་དབུས་གཙང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་2022་ཕྱི་ཟླ་དང་པོའི་ཚེས་པ་20་ཉིན་ནས་སྐབས་17་པའི་སྤྱི་འཐུས་ནས་རྩ་དགོངས་ཞུས་པར། དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་57་པའི་ནང་གསེས་གཉིས་པའི་དགོངས་དོན་ལྟར། 2021་ལོའི་བོད་མི་མང་སྤྱི་འཐུས་སྐབས་17་པའི་དབུས་གཙང་སྤྱི་འཐུས་དངོས་གཞིའི་འོས་བསྡུ་སྐབས་ཀྱི་སྒུག་ཐོའི་བང་རིམ་དང་པོ། བསྟན་འཛིན་ཆོས་འཛིན་ལགས་ནས་ཚོགས་དྲུང་ལས་ཁུངས་སུ་ལས་འཁུར་དམ་འབུལ་ཞུ་སྒོ་འབྲེལ་གཏུག་དགོས་པའི་བརྡ་ཐོ་ཕུལ་འབྱོར་བྱུང་དོན་བཞིན། ད་རིང་ཕྱི་ཟླ་2་པའི་ཚེས་པ་2་ཉིན་གྲོས་ཚོགས་ཚོགས་ཁང་དུ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ། བདམས་ཐོན་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ནས་སྐབས་17་པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་སྤྱི་འཐུས་ཀྱི་ལས་འཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ལྡན་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་ཚོགས་གཙོ་སྦྲེལ་པོའི་ངོས་ནས་འཚམས་འདྲི་གནང་བ་དང་སྦྲགས། གཙོ་བོ་ཚང་མས་བོད་སྤྱི་པ་དང་བོད་བསྟན་སྲིད་ཀྱི་ཆེད་དུ་ནུས་པ་མཉམ་སྤུངས་དང་ཕྱར་གྲུ་མཉམ་འདེགས་གནང་ཐུབ་རྒྱུར་ཚང་མས་དགོངས་པར་བཅངས་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་གནང་འདུག། ཨ་ནི་གཙོ་བོ་ད་ང་ཚོ་ཚང་མ་གི་གལ་ཆེ་ད་ཧྲིལ་པོའི་བོད་སྤྱི་པ་ཨ་ནི་ད་ག་ནང་བཞིན་གྱི་བོད་བསྟན་སྲིད་ཀྱི་ཆེད་དུ་ད་ནུས་པ་མཉམ་སྤུངས་དང་ཕྱར་གྲུ་མཉམ་འདེགས་ཞུ་ཐུབ་ཡག་གི་ཨ་ནི་ཚང་མས་དགོངས་པ་སྐྱོང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་རིང་དེ་ག་འཚམས་འདྲི་གཏམ་བཤད་ཞུ་ཡ་ཡིན། སྤྱིར་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ནི་1992་ལོ་ལ་བཞུགས་སྒར་རྡ་རམ་ས་ལར་སྐྱེས་པ་ཞིག་དང་། རྡ་སྟེང་བོད་ཕྲུག་ཁྱིམ་སྡེ་དང་གོ་པལ་པུར་བོད་ཕྲུག་ཁྱིམ་སྡེ་ནང་སློབ་གྲྭ་འགྲིམས་རྗེས། རྒྱ་གར་ལྷོ་ཕྱོགས་ཅེན་ནའི་མ་ཌ་རཱས་ཁྲི་སི་ཊན་ཀོ་ལེཇ་ནས་དབྱིན་ཡིག་རྩོམ་རིག་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པ་དང་། རྒྱལ་ས་ལྡི་ལིའི་ནེ་རུ་གཙུག་ལག་སློབ་གཉེར་ཁང་ནས་དབྱིན་ཡིག་སློབ་ཚན་ཐོག་ལ་གཙུག་ལག་རབ་འབྱམས་པའི་སློབ་མཐར་སོན་པ་ཞིག་ཡིན་པ་རེད། དེ་རྗེས་2016་ནས་17་བར་ལ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འཆར་འགོད་འགན་འཛིན་གྱི་འགན་འཁུར་དང་། 2017་ནས་2020་བར་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པའི་ཁྱབ་ཁོངས་འོག་ལ་ཡོད་པའི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་འགན་འཛིན་གྱི་འགན་འཁུར་ཞུས་ཡོད་པ་རེད། ད་ལྟ་རྡ་རམ་ས་ལར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་དུ་ཕྱག་ལས་གནང་བཞིན་པ་རེད་འདུག། ང་རང་གི་གནད་དོན་གཙོ་བོ་འདྲ་བོ་ཅིག་དུས་རྒྱུན་ག་རེ་བརྩིས་བསྡད་ཡོད་ཞུ་བ་ན། ཅིག་ང་ཚོའི་གི་བོད་མི་རིགས་ཀྱི་ད་འཐབ་རྩོད་ནང་ལོགས་ལ་ཡ་ཆབ་སྲིད་ལས་འགུལ་ནང་བཞིན་ཞིག་ནི་ང་རང་ཚོའི་གི་སྤྱི་ཚོགས་ཅིག་ཡར་རྒྱས་ཀྱི་ཐད་ལ་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། བྱས་ཙང་ང་རང་འདྲ་བོ་ཞིག་མིན་ན་འདས་པའི་ལོ་ཤས་ནང་སྤྱི་ཚོགས་ཡར་རྒྱས་དམིགས་བསལ་བུད་མེད་ནུས་སྟོབས་གོང་སྤེལ་ན་གཞོན་ནུས་སྟོབས་གོང་སྤེལ་དང་ནི་བོད་མི་རིགས་ནང་ལོགས་ལ་ཡ་རྩོད་རྙོག་འདུམ་འགྲིག་གི་ཐད་ལ་ལས་ཀ་བྱེད་ཡ་གི་འདུན་པ་ཤུགས་ཆེན་པོ་ཡོད་དུས་དེ་འདྲའི་གི་ཐད་ནས་སོ་སོའི་གི་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་རེད་བསམ་པའི་ད་རེ་བ་དང་ཁ་ཞུ་གི་རེད། སྨོན་འདུན་ཤུགས་ཆེན་པོ་ཡོད་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་རིང་ང་གོ་སྐབས་འདི་ལེན་བྱས་ཨ་ནི་ང་རང་ལ་རྒྱབ་སྐྱོར་བ་མང་པོ་ཞིག་བྱུང་ཡོད་རེད། ཐག་གཅོད་འདི་ལེན་ནས་བྱས་ནས་ང་རང་ཕ་མ་གཙོས་པའི་བྱས་ནང་མི་སྤུན་མཆེད་དང་ཨ་ནི་ཡང་ཅིག་ཁ་ཞུ་གི་རེད། གྲོགས་པོ་གྲོགས་མོ་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཕྱག་རོགས་གནང་མཁན་དང་ཨ་ནི་འོས་འཕེན་མཁན་རྣམ་པ་ཚོ་ཚང་མ་ལོ་ལ་ཡང་ང་ལ་ཡང་ཡིད་ཆེས་ཆེ་བ་དང་ཨ་ནི་འདི་འདྲའི་རྒྱབ་སྐྱོར་ཆེ་བ་ལ་སྙིང་ཐག་པ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་དང་། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་དང་མཇལ་འཕྲད་ཞུས་ཡོད་པ་རེད། དེ་ཡང་ཁེ་ཉིན་སྤྱི་ཟླ་དང་པོའི་ཚེས་པ་31་རེས་གཟའ་ཟླ་བའི་ཉིན་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་ལགས་ཀྱི་བཞུགས་གནས་སུ་ཆེད་བཅར་གྱིས། ཁོང་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོར་བསྐོ་གཞག་གནང་བར་འཚམས་འདྲི་ཞུས་གནང་འདུག། མཇལ་འཕྲད་སྐབས་སྐུ་ཚབ་དོན་གཅོད་ཀྱིས་སྐུ་ཞབས་སུ་ཇིད་ཀུ་མར་མཆོག་ལ་ད་ལྟའི་བོད་ནང་གི་གནས་སྟངས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་སྒྲིག་འཛུགས་དབུ་མའི་ལམ་བཅས་ཀྱི་སྐོར་ལ་ངོ་སྤྲོད་དང་། ཕྱོགས་མཚུངས་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གནང་ཕྱོགས་སྐོར་དང་། རིང་མིན་ལོ་འདིའི་ནང་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་སྐོང་ཚོགས་གནང་འཆར་ཡོད་པ་བཅས་ངོ་སྤྲོད་ཞུས་འདུག། ལྷག་པར་དུ་ཁོང་ལ་རྒྱ་གར་གྱི་གྲོས་ཚོགས་སུ་རྒྱ་ནག་དམར་ཤོག་སྲིད་གཞུང་ནས་བོད་ནང་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག། ཆབ་སྲིད། ཁོར་ཡུག་དང་བཅས་པར་རྩ་གཏོར་གཏོང་བཞིན་པའི་ཐད་ལ་གླེང་སློང་གནང་རོགས་ཞེས་འབོད་སྐུལ་ཞུས་པ་དང་། གནད་དོན་དེ་དག་རྒྱ་གར་ལ་ཡང་གནད་འགག་ཆེན་པོ་ཆགས་ཡོད་པ་ཞུས་པར། གྲོས་ཚོགས་འཐུས་མི་ཁོང་ནས་ཞལ་བཞེས་གཙང་མ་གནང་བ་མ་ཟད། ཁོང་ལ་ད་ཆ་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོའི་ཐུགས་འགན་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཞུ་མཁན་ཞིག་ཡིན་པའི་ཆ་ནས། ཁོང་རང་ཉིད་བོད་དོན་ཐད་ལ་རང་ནུས་གང་འཇོན་གྱིས་ནུས་པ་འདོན་རྒྱུ་ཡིན་པའི་ཞལ་བཞེས་གནང་འདུག། ཁེ་ཉིན་ཕྱི་ཟླ་དང་པོའི་ཚེས་པ་29་དང་30་ཉིན་གྲངས་གཉིས་ཀྱི་རིང་ལ། དྲ་ཐོག་ཏུ་རྒྱ་ནག་མང་གཙོ་ཚོགས་པའི་དམིགས་བསལ་སྐུ་ཚབ་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་གནང་བ་དང་། ཚོགས་ཆེན་ཐོག་ལ་ཚོགས་པའི་འགན་འཛིན་རྣམ་པ་དང་། རྒྱ་རིགས་མཁས་དབང་དང་རྒྱ་ནག་མང་གཙོ་དོན་གཉེར་བ་མང་དག་ཞིག་མཉམ་ཞུགས་ཀྱིས་གཏམ་བཤད་གནང་འདུག། ཚོགས་འདུའི་ཐོག་ལ་ཇི་ལྟར་མགྲོན་འབོད་གནང་དོན་བཞིན་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་མཉམ་ཞུགས་གནང་སྟེ། བོད་རྒྱ་འབྲེལ་མཐུད་ཀྱི་སྐོར་ལ་གཏམ་བཤད་གནང་ཡོད་པ་རེད། སྐབས་དེར་ཁོང་གིས་བོད་ཀྱི་རྒྱལ་རབས་ལོ་རྒྱུས་སྙིང་བསྡུས་ཤིག་དང་། རྒྱ་ནག་དམར་ཤོག་སྲིད་གཞུང་ནས་བོད་ས་བཙན་བཟུང་བྱས་པའི་རྗེས་སུ། བོད་མིའི་ཐོག་ལ་མཁྲེགས་འཛིན་སྲིད་བྱུས་རིམ་པ་ཞིག་ལག་བསྟར་རྐྱེན་པས། ད་བར་བོད་མིར་སྡུག་སྦྱོང་མནར་གཅོད་ཇི་ཙམ་མྱངས་ཡོད་པ་དང་། བོད་མི་157་གྱིས་རང་ལུས་མེར་སྲེག་གནང་དགོས་བྱུང་བ་སོགས་འགྲེལ་བཤད་གནང་བ་མ་ཟད། བོད་རྒྱ་མི་རིགས་གཉིས་བར་འབྲེལ་ལམ་བསྐྲུན་རྒྱུ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཞིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ག་བར་ཕེབས་ཀྱང་རྒྱ་རིགས་མཁས་དབང་དང་སློབ་ཕྲུག་རྣམས་ལ་དམིགས་བསལ་གྱི་མཇལ་འཕྲད་མཛད་བཞིན་ཡོད་ལ། བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་13་ནས་རྒྱ་རིགས་འབྲེལ་མཐུད་ཀྱི་ལས་གནས་གསར་བསྐོ་གནང་བ་ནས། ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒྱ་བོད་འབྲེལ་མཐུད་ཀྱི་རྨང་གཞི་ལེགས་པོ་འཛུགས་ཐུབ་ཡོད་པ་བཅས་གསུངས་གནང་འདུག། གཞན་ཡང་ཚོགས་འདུའི་ཐོག་ལ་ཡུ་གུར་བ་ཨི་ལི་ཤཱད་ལགས་ནས་ཀྱང་ཡུ་གུར་མི་རིགས་ཀྱི་གནས་བབ་ཐོག་ལ་གཏམ་བཤད་གསུངས་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ཟུར་པ་ཚེ་དབང་དངོས་གྲུབ་ལགས་ཉེ་དུས་ཕྱི་ཟླ་དང་པོའི་ཚེས་པ་24་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ནས་བགྲེས་ཡོལ་སྔ་སྣུར་ཕེབས་པ་དང་། ཁ་སང་ཚེས་པ་1་གཟའ་མིག་དམར་ཉིན་ཚོགས་དྲུང་ལས་ཁུངས་ནས་ཁོང་ལ་ཕེབས་སྐྱེལ་གསོལ་སྟོན་ཞིག་གོ་སྒྲིག་ཞུས་གནང་འདུག། ཕེབས་སྐྱེལ་གསོལ་སྟོན་དེ་བཞིན་སྤྱི་འཐུས་རྒྱུན་ལས་ཚོགས་ཁང་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་ཚོགས་དྲུང་ཟུར་པ་ཚེ་དབང་དངོས་གྲུབ་ལགས། ད་ག་ནང་བཞིན་ཚོགས་དྲུང་ལས་ཁུངས་ཀྱི་ཟུང་དྲུང་ཡན་ཆད་ཀྱི་ལས་བྱེད་རྣམ་པ་བཅས་ཚང་འཛོམས་ཐོག་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་དྲུང་ཟུར་པ་ཚེ་དབང་དངོས་གྲུབ་ལགས་ཀྱིས་ད་བར་ལོ་ངོ་33་རིང་ལ་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་ལས་ཁུངས་ཁག་ལ་སྲི་ཞུ་བསྒྲུབས་པ་ནས། འདས་པའི་ལོ་གཉིས་མ་ཟིན་ཙམ་གྱི་རིང་ལ་ཚོགས་དྲུང་གི་ཐུགས་འགན་བཞེས་ཡོད་པ་དང་། ད་བར་ཁོང་གིས་རང་འཁྲིའི་ལས་ཁུར་འཐུས་ཤོར་མེད་པར་གནང་ཡོད་ཅེས་ལེགས་གསོའི་བསྔགས་བརྗོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།